གོང་ས་མཆོག་དགུང་ལོ་གཞོན་གཞོན་བྱས། ཨ་ནི་གོང་ས་མཆོག་གིས་བཀའ་འགུག་གནང་བ་དང་། ཨ་ནི་བཀའ་བློན་འགའ་ཞིག་བག་ལེབ་ཟ་གི་ཟ་གི་བཀའ་འགུག་གནང་། བག་ལེབ་ཕྱེད་ཀ་ཟ་ཕྱེད་ཀ་ཨམ་ཕྲག་བཅུག་ནས་རྒྱུག་འགྲོ་བ་རེད་དོ། ད་ལྟ་ང་ཚོ་མཉམ་བྱས་ནས་ལས་ཁུངས་བརྩིགས་ཐག་བཅད། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རྗེས་འབྱོར་ཏོག་ཙམ་སྣེ་ལེན་ཁང་ད་འདི་དཔེ་མཚོན་བཞག་ན་འཛུལ་ཆོག་ཆོག་ཞལ་ལག་ཏག་ཏག་མདུན་དུ་བཀྱག་མཁན་ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན། ཁྱེད་རང་ཚོ་ལ་ཀླད་པའི་ནང་ལ་སོན་ཅིག་བཏབ་ན་དྲན་སོང་། 59 60ནང་ལ་ང་ཚོ་བོད་ནས་ཡོང་པའི་སྐབས་ལ་རྒྱ་གར་ནང་ལ་ད་སྣེ་ལེན་ཁང་འདི་འདྲ་བོ་ད་ཕར་དེ་བཞག་གང་ག་ཡོད་མ་རེད། གཞིས་ཆགས་ཀྱི་མི་དེ་ཚོ་གླང་ཆེན་གྱིས་ག་ཚོད་བསད་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་2024ཟླ་བ་12པའི་ཚེས་13ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་གོ་སྒྲིག་གིས་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཟབ་སྦྱོང་དང་འབྲེལ་བའི་གསུང་བཤད་གནང་བའི་ནང་ནས། བཀའ་བློན་མཆོག་གིས་བཙན་བྱོལ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལ་བསམ་ཤེས་དགོས་པའི་བཀའ་སློབ་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བརྙན་པར་སྒྲིག་སྦྱོར་དང་བརྙན་ཐུང་ཕྱོགས་སྒྲིག་པ་ཆོས་སྐྱིད་རྡོ་རྗེ་ཡིན། ང་གཅིག་ཆུང་ཆུང་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་ལྟ་གི་དུས་ཚོད་འདི་ལ་མང་པོ་ཅིག་གིས་སྔོན་མ་གི་རྒྱབ་ལྗོངས་དེ་མ་ཤེས་པ་བྱས། ད་ལྟའི་གི་གནས་སྟངས་དེ་ལ་གཞི་བཞག་ནས་ཨ་ནི་དགོངས་པ་བཞེས་ཀྱི་འདུག་ཨ། དེ་ཡིན་ཙང་ད་ངས་འདུག་དེ་གི་བསམ་བཏང་བའི་སྐབས་ལ། ད་ལྟ་འགོ་ཁྲིད་ཟབ་སྦྱོང་ཕེབས་མཁན་རེད། ད་ག་ནང་བཞིན་རྒན་ལགས་ཚོ་མཉམ་དུ་ཕེབས་མཁན། ད་ག་ནང་བཞིན་ཤེས་རིག་གི་འགན་འཁུར་མཁན། ཁོ་རང་ཚོ་ཚང་མ་དཔེ་རྒྱ་གར་རང་ལ་སྐྱེས། རྒྱ་གར་ལ་འཚར་ལོངས་བྱས། 1960 70 80འདི་འདྲས་ཀྱི་འདིའི་སྐབས་ཀྱི་དཀའ་ངལ་དང་གནས་སྟངས་དེ་ཞེ་དྲག་རང་མཁྱེན་མ་རེད། ལྷག་པར་དུ་ཁྱེད་ཚོ་དེ་ག་པར་མཁྱེན། དེ་ཙང་ད་རྒན་བདག་སྣེ་ཁྲིད་པའི་སྐབས་ལ་འགོ་ཁྲིད་བྱས་པའི་སྐབས་ལ་རྒྱབ་ལྗོངས་དེ་སྔོན་མ་གི་རྒྱབ་ལྗོངས་དེ་ད་ངའི་མི་རབས་ང་ཚོ་སློབ་གྲྭ་འགྲོ་བའི་སྐབས་དང་ང་ཚོ་བོད་ནས་ཚུར་སྐྱབས་བཅོལ་ཡོང་ཚར་བའི་སྐབས་ཀྱི་གནས་སྟངས་དེ་ངས་རོབ་ཙམ་ཞུ་ན་འདི་སེམས་པའི་ནང་ལ་བཞག་ནས་ཨ་ནི་ད་ལྟའི་མཐུན་རྐྱེན་དེ་ལ་ཨ་ནི་དགའ་བ་སྒོམ་དགོས་ཡ། ཨ་ནི་འདིའི་སྐབས་ཀྱི་གནས་སྟངས་འདི་འདྲའི་ཅིག་ནང་ལ་ཨ་ནི་སྐུ་ལས་ག་ཚད་བསྐྱོན་ཡོད་མེད། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་འདིའི་སྐབས་ཀྱི་སྲི་ཞུ་བ་ཧ་ལས་པ་སྐུ་ལས་བསྐྱོན་ཡོད་དང་། མཐུན་རྐྱེན་གང་ག་ཡོད་མ་རེད། 1959ང་བིག་སི་ཞིག་ཁྱེད་རང་ཚོ་ལ་ཀླད་པའི་ནང་ལ་སོན་ཅིག་བཏབ་ན་དྲན་སོང་། 59 60ནང་ལ་ང་ཚོ་བོད་ནས་ཡོང་པའི་སྐབས་ལ་རྒྱ་གར་ནང་ལ་ད་སྣེ་ལེན་ཁང་འདི་འདྲ་བོ་ད་ཕར་དེ་བཞག་གང་ག་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཐོག་མར་དེ་མ་སུ་རི་ནས་ཚུར་རྡ་ས་ལ་ཡོང་པའི་སྐབས་ལ་ལོ་རྒྱུས་བཤད་མཁན་འདུག་གསུངས་འདུག་ཨ། རྡ་ས་ལ་མོ་ཊ་གཅིག་གཉིས་ཅིག་མ་གཏོགས་ཡོད་པ་མེད། ཤིང་ནགས་ཤིང་ནགས་རེད་ད། ཤིང་ནགས་ཤིང་ནགས་རེད་ད། གནས་སྟངས་འདི་འདྲའི་ནང་ལ་ཨ་ནི་རྒྱ་གར་གཞུང་གི་ས་ཆ་དེ་གནང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་སྐུ་ལས་འདི་ག་ཚོད་བསྐྱོན་ནས། ངའི་གོ་ཐོས་ཚེ་ཤེས་རིག་ལས་ཁུངས་དེ་ངའི་གོ་བ་དེ་ཏན་ཏན་ཡིན་ན། ད་མི་མང་པོ་གིས་ཙང་སྐད་ཆ་དྲིས་པའི་སྐབས་ལ། ཤེས་རིག་ལས་ཁུངས་དེ་ བ་ཚང་ང་ཚོ་དབྱིན་ཇི་ནང་cattle shed འདི་འདྲའི་ཅིག་ཕར་གནང་ནས་འདིའི་ནང་ལ་ཡ་ཨ་ནི་བཀའ་བློན་གཅིག་དང་ལས་བྱེད་གསུམ་འདི་འདྲའི་ཅིག་འགོ་བཙུགས་གནང་འདུག་ཨ། ད་དཔེ་མཚོན་ཆུང་ཆུང་ཤེས་རིག་ལས་ཁུངས་རེད། འགོ་བཙུགས་པའི་སྐབས་ལ་ལས་ཁུངས་ག་འདྲས་བྱུང་རེད། ཁང་པ་ག་འདྲས་བྱུང་རེད། དེ་དང་དེ་བཞིན་པ་ཨ་ནི་གང་ཅིའི་ཐད་ནས་ཧ་ལས་པ་དཀའ་ངལ། དེའི་སྐབས་ཀྱི་ད་ཁྱེད་ཚོ་གི་ཕ་མའི་ཕ་མ་ཕ་མ་ཡིན་གྱི་རེད་ད། ཁོང་ཚོ་ལམ་བཟོ་རྒྱུགས། རྒྱབ་ལ་འབོག་རས་དཀྲིས། རྒྱབ་སྒང་ལ་འབོག་རས་གྱོན། དེ་འདྲས་བྱས་ནས་ཨ་ནི་ལམ་བཟོ་རྒྱུགས། གཞིས་ཆགས་ཁག་ཆ་བཞག་པ་འདྲ་གང་ག་ཡོད་མ། ང་གཞིས་ཆགས་ལ་འཚར་ལོངས་བྱེད་མཁན་མི་ཅིག་རེད་པ། གང་ཟག་ཅིག་རེད་པ། གཞིས་ཆགས་ཡང་ཤིང་ནགས་ཤིང་ནགས་རེད། གཞིས་ཆགས་ཀྱི་མི་དེ་ཚོ་གླང་ཆེན་གྱིས་ག་ཚོད་བསད་ཡོད་རེད། ཤིང་བཅད་བྱས་ནས་ད་ལྟ་སྦེལ་ཀོབ་པའི་གཞིས་ཆགས་གསར་པ། ཀོ་ལི་གྷལ། གུ་རུ་པུ་ར། མོན་གྷོ། ཁྲ་ཏིང་ཏིང་འདུག་ཨ། དེའི་སྐབས་དེ་ཁྱོན་ཡོད་མ་རེད་ད། དགོན་སྡེ་ཁག་གི་སྐུ་ཞབས་དེ་དགོན་པ་ད་ལྟ་རྫིག་པོ་ཞེ་པོ་མཐོང་ང་འདུག་ང་ཁྱེད་ཚོ། དེའི་སྐབས་དེ་ག་པར་ཡོད་རེད། སྦག་ས་ནས་ཕེབས་པའི་སྐུ་ཞབས་དེ་ཚོ་ཨ་ནི་ཞིང་ཁ་རྨོ། སྡུག་ལས་དཀའ་ལས་འདི་ག་ཚོད་བརྒྱབ་ནས་ཞིང་ཁའི་ནང་སྐུ་ལས་བསྐྱོན་ཡོད་རེད་ད། འདི་ངས་ག་ཚོད་ཞུ་གི་ཟེར་ན། ངོ་སྤྲོད་མ་བཏང་བ་འདྲ་བྱས་ན་ང་ཚོ་མཐུན་རྐྱེན་ད་དེང་སང་མཐུན་རྐྱེན་ཡག་དྲགས་ནས་ཏོག་ཙམ་སྐྱིད་ནད་ཕོག་ཡོང་གི་འདུག་དངོས་གནས་དྲང་གནས། གནས་སྟངས་འདི་འདྲའི་ནང་ལ་དེའི་སྐབས་ཀྱི་བཀའ་བློན། དེའི་སྐབས་ཀྱི་སྲི་ཞུ་བ། གོང་ས་མཆོག་གིས་སྐུ་ལས་འདི་ག་ཚོད་བསྐྱོན་ནས་ཁོ་རང་ཚོ་ལ་བཀའ་ག་རེ་གནང་པ་ཞེས་གསུངས། ཁ་ཞེ་གཉིས་མེད་ཀྱི་སྐུ་ལས་བསྐྱོན་འདུག་ད་དེའི་སྐབས་དེ། གོང་ས་མཆོག་དགུང་ལོ་གཞོན་གཞོན་བྱས་ཨ་ནི་གོང་ས་མཆོག་གིས་བཀའ་འགུག་གནང་བ་དང་། ཨ་ནི་བཀའ་བློན་འགའ་ཞིག་བག་ལེབ་ཟ་གི་ཟ་གི་བཀའ་འགུག་གནང་བག་ལེབ་ཕྱེད་ཀ་ཟ་ཕྱེད་ཀ་ཨམ་ཕྲག་བཅུག་ནས་རྒྱུག་འགྲོ་བ་ཟེར་འདུག་ཨ། ད་ལྟ་ང་ཚོ་མཉམ་བྱས་ནས་ལས་ཁུངས་བརྩིགས་ཐག་བཅད། བཀའ་བློན་གཅིག་པུ་མ་རེད་ད་ཚང་མ་དེ་འདྲ་རེད། མོ་ཊ་ནང་ལ་མཉམ་བྱས་ནས་འགྲོ། སུའི་བཀའ་དྲིན་རེད། གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་རེད། དེའི་སྐབས་ཀྱི་སྲི་ཞུ་བ་སྐུ་ལས་དངོས་གནས་དྲང་གནས། སོ་སོའི་སྤྱི་ཚོགས་ལ་མ་གཏོགས་བསམ་ཡ་མེད་པ། གཞུང་མ་གཏོགས་བསམ་ཡ་མེད་པ། སྐུ་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་དཀའ་ལས་རྒྱག་དགོས་བསམ་པ་མ་གཏོགས། སུ་སོ་སོ་སྐྱིད་ན་སུ་སོ་སོ་གི་མཐུན་རྐྱེན་རྩོད་པ་རྒྱབ་ཡ་དང་གཞས་མང་པོ་བཀའ་མོལ་མང་པོ་འདྲ་མ་འདྲ་བཤད་དེའི་སྐབས་དུ་དངོས་གནས་ཡོད། ད་དུང་ཁྱེད་ཚོ་སློབ་གྲྭའི་ནང་ལ་ཡང་འཛིན་ཁང་ཡག་པོ་འཛིན་ཆས་ཡག་པོ་རེད་པ། མཐུན་རྐྱེན་ཡག་པོ། ད་འཕྲུལ་ཆས་ཡག་པོ། ཚན་རིག་ཡིན་ན་རེད། ཀམ་པིའུ་ཊར་གི་མཐུན་རྐྱེན་ཡིན་ན་རེད། ད་ཟབ་སྦྱོང་ལམ་སྟོན་བྱེད་མཁན་ཟབ་སྦྱོང་འདྲ་མ་འདྲ་དེ་འདྲའི་ཅིག་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཕྱི་རྒྱལ་རོགས་ཚོགས་རག་ཡོད་རེད། རྒྱ་གར་གཞུང་གིས་ས་ཆ་སྤྲད་ཡོད་རེད། ཨ་ནི་ད་དངོས་གནས་དྲང་གནས་རྒྱ་གར་གྱི་སྐད་གྲགས་ཆེན་པོ་གི་སློབ་གྲྭ་སྒེར་གྱི་སློབ་གྲྭ་དེ་འདྲའི་ལ་འདི་ག་ཚོད་ཡོད་རེད། ང་དངོས་གནས་དྲན་གྱི་མི་འདུག་གལ་སྲིད་ང་ཡིག་གཟུགས་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ནང་འགྲོ། མཐོ་རིམ་མ་དེ་འདྲའི་ཕྱིན་མཁན་མི་ཅིག་རེད་པ། དེ་སྐབས་འདི་ཡོད་ཁོ་ར་མ་རེད། མེད་པ་ཡིན་ན་དེའི་སྐབས་ཀྱི་མི་གིས་དཀའ་ལས་བརྒྱབ་ནས་དེའི་སྐབས་ཀྱི་སློབ་ཕྲུག་ཚོ་དཀའ་ལས་བརྒྱབ་ནས་དྲན་ཡག་གཅིག་ལ་ཡོད་མ་རེད། ད་སློབ་སྦྱོང་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་སོ་སོའི་སྤྱི་ཚོགས་ལ་ཕན་པ་ཅིག་ང་བྱེད་དགོས་བསམ་དྲན་མ་གཏོགས་ཀྱི། ང་ག་པར་འཕུར་ན་དགའ་ས་རེད། ང་གང་བྱས་ན་རྫིག་པོ་ཆགས་ས་རེད། ང་དཔལ་འབྱོར་ཡར་རྒྱས་ག་འདྲས་བཏང་དགོས་འདུག་དེའི་སྐབས་ཀྱི་མི་བོད་པ་མི་ཚོ་དེའི་སྐབས་དེ་འདི་དྲན་གྱི་ཡོད་མ་རེད། གོང་ས་མཆོག་གི་བཀའ་སྒྲུབ་ཡ། སྤྱི་ སྤྱི་ཚོགས་ལ་ཕན་པ་ང་གང་བྱེད་དགོས་འདུག་ད་སྔོན་ལ་ང་སྐད་ཡིག་དང་སློབ་སྦྱོང་མེད་ན་ང་བྱེད་ཡ་མི་འདུག་ད་དེ་འདྲའི་དེ་འདྲའི་དགོན་སྡེ་ཁག་གི་སྐུ་ཞབས་རེད། སྲི་ཞུ་བ་རེད། གཞིས་ཆགས་ཀྱི་མི་མང་རེད། ཚང་མའི་དཀའ་ལས་ཚད་ལས་མེད་པ་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ཁྲ་ལམ་ལམ་ག་འདྲའི་ཆགས་བསྡད་འདུག་འདི་ད་ག་འདུག་ཤ་མོ་སྐྱེས་པ་ནང་བཞིན་ཆགས་མ་རེད་ད། ཁྱེད་ཚོ་སྔོན་མ་གི་སྲི་ཞུ་བ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ལས་བསྐྱོན་པ་དེ་ནམ་ཡང་མ་བརྗེད་ཨ། ནམ་ཡང་། དེ་དྲན་ཤེས་ན་བོད་མི་ཚད་ལྡན་ཞིག་ཆགས་ཐུབ་རེད། ད་གོང་ས་མཆོག་བཀའ་དྲིན་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཅིག་གྲམ་བསྡད་པ་རེད། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རྗེས་འབྱོར་དུ་སྣེ་ལེན་ཁང་ད་འདི་དཔེ་མཚོན་བཞག་ན་འཛུལ་ཆོག་ཆོག་ཞལ་ལག་ཏག་ཏག་མདུན་དུ་བཀྱག་མཁན། ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཤེས་ཡོན་མཐོ་པོ་དེ་འདྲ་ཆགས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། འདི་ནམ་ཡང་མ་བརྗེད་ཨ། ནམ་ཡང་། ཁྱེད་ཚོ་དངོས་གནས་དྲང་གནས་འདི་ངའི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་རེ་འདུན་ལ་ཡིན། འདི་མ་བརྗེད་པ་གནང་ཡ་དེ་ཧ་ལས་པ་གནད་འགག་འདུག་ཞུ་ཡ་ཡིན། ད་རྒྱབ་ལྗོངས་རོབ་འདི་ངས་ཞུ་ཡ་དེ། ཁྱེད་ཚོ་ཀླད་པའི་ནང་ལ་ཏོག་ཙམ་སེམས་འགུལ་སྐྱོད་འདྲ་ཐེབས་ཡ་ཡིན་ན་གནད་འགག་འདུག་ཁྱེད་ཚོ་ཐེབས་པ་དེ་སློབ་གྲྭ་སོ་སོར་ཕེབས་ཕྱིན་པའི་སྐབས་ལ་ཡིན་གཅིག་མིན་གཅིག་སྡིངས་ཆ་གཅིག་སྒང་ནས་ལེགས་སྦྱར་བཤད་དགོས་ཡོད་མ་རེད། སྤུ་གུ་ནང་ཁུལ་སྐད་ཆ་བཤད་སྐད་བཤད་ལོ་རྒྱུས་དེ་འདྲའི་འདུག་ད་འདུག་ད་སྤེལ་དགོས། འདི་ད་དུང་ཡག་ཡོད། སྡིངས་ཆ་སྒང་ནས་བཤད་པ་ལས་སྤུ་གུ་སྤུ་གུ་ལོ་རྒྱུས་དེ་བཤད་ན་ཚོར་བ་དེ་སྤེལ་ཐུབ་ན་གནད་འགག་འདུག་བསམ་དྲན་གྱི་འདུག་ཁྱེད་ཚོ་ད་རྒྱབ་ལྗོངས་འདི་ལ་གཞི་བཞག་ནས་ད་ད་ཆ་ང་ཚོ་གང་ཅིའི་ཐད་ནས་གནས་སྟངས་ཡག་པོ་ཆགས་བསྡད་པ་རེད། མཐུན་འགྱུར་ཡག་པོ་འདི་འདྲ་ཡོད་རེད། འགོ་ཁྲིད་ཞུ་མཁན་ཡོད་རེད། རོགས་རམ་རག་གི་ཡོད་རེད། སྐུ་མདུན་བཀའ་དྲིན། ད་དེ་རག་པ་དེ་ཡག་པོ་བྱས་ནས་སོ་སོའི་སེམས་པའི་ནང་བཞག་ནས་ཨ་ནི་ལག་ལེན་འཁེལ་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཞིག་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ། ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6་འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ། ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་དཔང་པོ་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་འདི་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་འདི་འདྲས་མེད་པ་ཅིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག།